90། ནང་ཆོས་ཀྱི་འགྲེལ་བཤད་དང་བླ་མའི་དང་པོ། ཁྱེད་རང་ཚོ་དོན་གླིང་གཞིས་ཆགས་པའི་བསོད་ནམས་ཀྱི་གོ་སྐལ་ལ་འདིར་ཆོས་སྒར་འགའ་ཤས་ཡོད། ཆོས་སྒར་ཕན་ཚུན་གྱི་ནང་ནས་མཁན་པོ་རྣམ་པ་ཚོས་ཡིན་ཡང་རུང་། བླ་མ་རྣམ་པ་ཚོས་ཡིན་ཡང་རུང་། འགྲེལ་བཤད་བསྐྱོན་ཏེ་ནང་ཆོས་ཀྱི་གནད་དོན་ཤེས་པ་བཟོ་དགོས། ཆོ་ག་འདོན་རྒྱུའི་སྐད་ཆ་མིན་ལ། དབང་བསྐུར་དང་ཚེ་དབང་། བྱབས་ཁྲུས་བྱེད་དགོས་ཟེར་བ་ཡང་མིན། ནང་ཆོས་ཀྱི་རྨང་གཞི་ཡག་པོ་ཤེས་པའི་ཆེད་དུ་དུས་དུས་ལ་འགྲེལ་བཤད་བརྒྱབ། ཁྱེད་རང་ཚོས་དེའི་ཐོག་ལ་གོ་བསྡུར་བྱས། བགྲོ་གླེང་བྱས་ཏེ་ཁྱིམ་ཚང་སོ་སོའི་ནང་གི་ཕ་མ་ཚོ་ནང་ཆོས་ཤེས་མཁན་ཞིག་ཆགས་ན། སོ་སོའི་ཁྱིམ་ཚང་འདིའི་ནང་གི་ཕྲུ་གུ་ཚོར་ནང་ཆོས་དང་པོ་ངོ་སྤྲོད་བྱེད་མཁན་ཕ་མ་ཚོ་ཆགས་ཡོང་གི་རེད། ཕ་མ་ཚོས་བླ་མ་དང་པོ་བྱེད་དགོས་ཞེས་ངོས་ནས་བརྗོད་ཀྱི་ཡོད། ཕ་མ་ཚོ་ནང་ཆོས་ཤེས་མཁན་ཞིག་ཡིན་ན། ཕྲུ་གུར་བསླབ་བྱ་བརྒྱབ་ནས་ཆོས་དཀོན་མཆོག་འདི་འདྲ་ཞིག་ལ་ཟེར་གྱི་ཡོད། སངས་རྒྱས་དཀོན་མཆོག་འདི་འདྲ་ཞིག་ལ་ཟེར་གྱི་ཡོད། ང་ཚོའི་ཆོས་འདི་ཡེ་ཤུའི་ཆོས་དང་མི་འདྲ་བའི་ཁྱད་པར་འདི་དང་འདི་ཡོད། ཧིན་དུའི་ཆོས་དང་མི་འདྲ་བའི་ཁྱད་པར་འདི་ཡོད། ཁ་ཆེའི་ཆོས་དང་མི་འདྲ་བའི་ཁྱད་པར་འདི་ཡོད། སྤྱིར་བཏང་ཁ་ཆེའི་ཆོས་དང་ཧིན་དུའི་ཆོས། ཡེ་ཤུའི་ཆོས་ཚང་མ་ཡག་པོ་རེད། མི་མང་པོར་ཕན་གྱི་ཡོད། ང་རང་ཚོ་ནང་པ་རེད། ནང་པའི་ཆོས་ཀྱི་ཁྱད་པར་འདི་དང་འདི་འདྲའི་ཐོག་ནས་ཤོད་ཀྱི་ཡོད་ཅེས། གང་ལྟར་ཁྱིམ་ཚང་སོ་སོའི་ནང་ནས་ཕྲུ་གུ་ཆུང་ཆུང་སྐབས་སློབ་ཐུབ་མཁན་དེ་ལྟ་བུ་ཞིག་ང་ཚོས་ངེས་པར་དུ་བཟོ་དགོས་ཀྱི་འདུག་དེ་ཁྱེད་ཚོའི་དགོངས་པར་བཅངས་དགོས། ངོས་ནས་འདིའི་སྐོར་འབོད་སྐུལ་བྱེད་ཀྱི་ཡོད། སྤྱི་ལོ་1997ཟླ་བ་11པའི་ཚེས་21ཉིན་དོན་གྲུབ་གླིང་གཞིས་ཆགས་ཀྱི་སེར་སྐྱ་མི་མང་དང་སློབ་ཕྲུག་བཅས་ལ་སྩལ་བའི་བཀའ་སློབ། 91། གྲུབ་མཐའ་སློབ་ཁྲིད་དང་གསར་གཏོད་ཀྱི་དགོངས་གཞི། སྔར་ཀུན་མཁྱེན་བླ་མ་འཇམ་དབྱངས་བཞད་པ་སྐུ་ཕྲེང་དང་པོའི་གསུང་གི་ནང་ལ། གྲུབ་མཐའི་དཔེ་ཆ་མདུད་ཆེན་པོ་ཡག་པོ་ཞིག་ཡོད། ངོས་ནས་ཐེངས་མང་ལྟ་མྱོང་། འཇམ་དབྱངས་བཞད་པའི་གྲུབ་མཐའ་ལྟ་བུའི་ཐོག་ནས་ཁྲིད་ན་ཡག་པོ་ཡོང་གི་རེད། གནའ་རབས་རྒྱ་གར་ནང་མུ་སྟེགས་པ་གང་དང་གང་འདྲ་ཡོད་པ། ཁོང་ཚོའི་བསམ་བློ་གཏོང་སྟངས་གང་འདྲ་ཡིན་པ། ནང་གསེས་ཀྱི་ཁྱད་པར་གང་འདྲ་ཡོད་པ། དེ་ནས་ནང་པའི་གྲུབ་མཐའི་ནང་ལ་བྱེ་བྲག་སྨྲ་བ་དང་། མདོ་སྡེ་པ། སེམས་ཙམ་པ། དབུ་མ་པ་དེ་རིགས་རིམ་པ་བཞིན་བཤད་ཡོད། ནང་པ་རང་གི་ནང་ལ་གྲུབ་མཐའ་གོང་འོག་གི་ལྟ་བ་དང་སྤྱོད་པ་ལ་ཁྱད་པར་གང་དག་ཡོད་མེད་རྣམས་ཤེས་པ་ཞིག་བྱུང་ན། སོ་སོ་མ་ཎི་ཞིག་བཏོན་ན་ཡང་གཞི་ནས་བསམ་བློ་གཏིང་རིང་པོ་འཁོར་བའི་ཐོག་ནས་མ་ཎི་འདོན་རྒྱུ་ཡོད་པ། སངས་རྒྱས་ལ་སྐྱབས་སུ་མཆིའོ་ཞེས་བརྗོད་སྐབས་ཀྱང་སེམས་ཀྱི་གཏིང་ནས་འགུལ་སྐྱོད་ཐེབས་རྒྱུ་ཡོད་པ་ཞིག་ཡོང་གི་རེད། འདི་ཤིན་ཏུ་གལ་ཆེན་པོ་མཐོང་གི་འདུག་གལ་ཏེ་ང་རང་ཚོའི་གཞོན་ནུ་ཕོ་མོའི་ནང་ལ་དམིགས་བསལ་ཆོས་དད་མེད་མཁན་ཡིན་ན་ཡང་གྲུབ་མཐའ་བསླབ་དགོས། སྤྱིར་བཏང་རྒྱ་གར་འཕགས་པའི་ཡུལ་ལ་གནའ་བོའི་དུས་ནས་མིའི་སེམས་ཡར་རྒྱས་ཇི་ལྟར་ཕྱིན་པ་དང་། མིའི་རྣམ་དཔྱོད་ཡར་རྒྱས་ཕྱིན་པ་ལ་བརྟེན་ནས་ལྟ་བ་དང་གྲུབ་མཐའི་རྣམ་གཞག་འདྲ་མིན་གང་དག་བྱུང་བ། མི་རེ་ངོ་རེའི་བསམ་བློ་གཏོང་སྟངས་གང་འདྲ་ཡོད་པ་འདི་དག་ཤེས་ཡོན་གྱི་འདུ་ཤེས་ཀྱི་ཐོག་ནས་སློབ་སྦྱོང་བྱས་ན་ཕན་ཐོགས་ཆེན་པོ་ཡོང་གི་རེད། དཔེར་ན་འཛམ་གླིང་འདིའི་སྒང་གི་སློབ་གྲྭ་ཆེ་ཁག་ཕལ་མོ་ཆེའི་ནང་ལ་འཛམ་གླིང་གི་ཆོས་ལུགས་འདྲ་མིན་འདི་རིགས་སློབ་སྦྱོང་བྱས་པ་འཛམ་གླིང་ས་ཕྱོགས་གང་སར་འདུག་ཁོང་ཚོས་ཆོས་ཉམས་ལེན་བྱེད་པའི་ཆེད་དུ་མིན། དཔེར་ན། ནང་ཆོས་དང་འབྲེལ་བ་མེད་མཁན་ཡེ་ཤུའི་ཆོས་པའམ། ཡང་ན་ཧིན་དུ་དང་ཁ་ཆེའི་ཆོས་པ་གང་ཞིག་ཡིན་ན་ཡང་། རང་ལུགས་དང་ནང་པའི་ཆོས་ལ་ཁྱད་པར་གང་འདྲ་ཡོད་མེད་ཤེས་ན་ཕུན་སུམ་ཚོགས་པའི་ཡན་ལག་ཡིན་པ་ལས་གནོད་པ་གང་ཡང་མེད། ཕན་ཐོགས་ཡོང་གི་རེད། སློབ་སྦྱོང་བྱེད་སྟངས་འདི་ལྟ་བུའི་ཐོག་ནས་ང་ཚོས་གསར་གཏོད་བྱས་ན་བསམ་པ་དྲན་བྱུང་། འཇམ་དབྱངས་བཞད་པས་མཛད་པའི་གྲུབ་མཐའ་དེ་ཧ་ཅང་ཡག་པོ་ཡོད། སྔོན་ལ་གྲུབ་མཐའ་མདོར་བསྡུས་ཤིག་གི་ཐོག་ནས་གོ་བརྡ་ཞིག་སྤྲད། དེ་ནས་ཇེ་རྒྱས་སུ་བཏང་ན་འཇམ་དབྱངས་བཞད་པ་རང་གིས་མཛད་པའི་གྲུབ་མཐའ་ཆེན་མོ་དང་། ད་དུང་ཞིབ་ཕྲ་བཙལ་འཚོལ་བྱས་ན་དཔལ་ལྡན་ཆོས་རྗེས་མཛད་པའི་གྲུབ་མཐའ་ཧ་ཅང་ཡག་པོ་ཞིག་ཡོད། དེ་དག་གི་ཐོག་ནས་སློབ་སྦྱོང་རྒྱ་ཆེ་ཆུང་གང་ཡང་བྱེད་རྒྱུ་ཡོད། དེ་བཞིན་ཀློང་ཆེན་རབ་འབྱམས་པའི་གསུང་གི་ནང་དུའང་གྲུབ་མཐའ་ཡོད། དེ་དང་དེ་ལྟ་བུའི་རིགས་ལ་སློབ་སྦྱོང་བྱེད་རྒྱུ་བྱུང་ན་ཡག་པོ་འདུག་ཉམས་ལེན་བྱེད་མཁན་ཞིག་གི་ངོས་ནས་བཤད་ན། ཇི་ཙམ་ནང་ཆོས་ཀྱི་རྩ་བ་དང་གྲུབ་མཐའི་འགྲོ་སྟངས་ཤེས་པ། དེའི་ཚོད་ཀྱིས་སེམས་ལ་ཡིད་ཆེས་དང་ཤེས་ནས་དད་པ་ཐོབ་རྒྱུར་ཁྱད་པར་ཆེན་པོ་ཡོད། དམིགས་བསལ་ཆོས་དད་མེད་པ་དང་ཉམས་ལེན་བྱེད་རྒྱུའི་འདུ་ཤེས་མེད་ན་ཡང་། དེ་དག་ཤེས་བྱའི་རྣམ་གྲངས་སུ་ཤེས་ཐུབ་ན་ཡག་པོ་རེད། སྤྱི་ལོ་1997ཟླ་བ་11པའི་ཚེས་21ཉིན། དོན་གྲུབ་གླིང་གཞིས་ཆགས་ཀྱི་སེར་སྐྱ་མི་མང་དང་སློབ་ཕྲུག་བཅས་ལ་སྩལ་བའི་བཀའ་སློབ། 92། ཤེས་ཡོན་སློབ་སྦྱོང་དང་མི་གཤིས་བཟང་པོ། དེ་ནས་ ཕྲུ་གུའི་ཤེས་ཡོན་སློབ་སྦྱོང་གི་ཐོག་ལ་ང་རང་ཚོ་བོད་པའི་གཞིས་ཆགས་ཆེ་ཆུང་ཚང་མས་གཞི་ནས་དོ་སྣང་བྱས་ཏེ་ཤུགས་རྒྱག་གི་ཡོད། ད་ལྟ་ས་ཆ་འདིར་ཆ་བཞག་ན། ཁྱེད་རང་ཚོ་མཐུན་རྐྱེན་འཛོམས་མིན་གྱི་དཀའ་ངལ་མང་པོ་ཞིག་ཡོད་ཀྱང་། ཚང་མས་དེ་གལ་ཆེན་པོར་བརྩིས་ནས་འབད་བརྩོན་མུ་མཐུད་གནང་བཞིན་པ་དང་། གྲུབ་འབྲས་ཀྱང་ག་ལ་གང་འཚམ་ཐོན་པར་ཐུགས་རྗེ་ཆེ་ཞུ་གི་ཡིན། ཕྲུ་གུ་ཚོས་ཤེས་ཡོན་སྦྱངས་པ་དང་ཆབས་ཅིག་རྩ་བའི་མིའི་གཤིས་ཀ་བཟང་པོ་དགོས་པ་དེར་ཁྱེད་རང་ཚོས་ངེས་པར་དུ་དོ་སྣང་བྱེད་དགོས་ལ། དེ་མ་བརྗེད་པ་བྱེད་དགོས། ཕྲུ་གུ་སོ་སོའི་ངོས་ནས་གཤིས་ཀ་བཟང་པོ་ཟེར་མཁན་འདི་གལ་ཆེན་པོ་ཡིན་པའི་ངོས་འཛིན་བྱེད་རྒྱུ་གལ་ཆེན་པོ་རེད། གཤིས་ཀ་བཟང་པོ་ཡོང་བའི་འགན་འཁུར་གཙོ་བོ་ཕ་མ་དང་དགེ་རྒན་ཚོས་ལེན་དགོས། འཛིན་གྲྭའི་ནང་ལ་དགེ་རྒན་ཚོས་ཕྲུ་གུར་སློབ་ཚན་ཁྲིད་པ་ཙམ་མིན་པར། ཕྲུ་གུའི་མི་ཚེའི་མདུན་ལམ་ལ་ཡང་སེམས་ཁུར་མཉམ་དུ་བླངས་ནས། ཕྲུ་གུ་ཚོར་ཤ་ཚ་དང་སེམས་ཁུར་ཡོད་པའི་ཐོག་ནས་སློབ་ཁྲིད་བྱེད་ཐུབ་པ་བྱུང་ན། ཕྲུ་གུའི་ངོས་ནས་ཀྱང་དགེ་རྒན་ལ་གུས་བརྩི་དང་དགའ་ཞེན། སྙིང་ཉེ་པོ་ཡོང་གི་རེད། ཁྱིམ་ཚང་ནང་ལའང་ཕ་མ་ཚོས་ཀྱང་དེ་བཞིན་བྱས་ནས། ཕྲུ་གུ་ཚོའི་སྐད་ཆ་ཤོད་སྟངས་ཚུན་ཆད་ཡ་རབས་དང་བཟང་པོའི་གོམས་གཤིས་འཇགས་ཐུབ་སྟབས། ཕ་མའི་ངོས་ནས་རྒྱུན་དུ་དོ་སྣང་དང་སློབ་སྟོན་བྱེད་དགོས། འཛིན་གྲྭའི་ནང་ནས་དགེ་རྒན་ཚོས་ཕྲུ་གུར་སློབ་སྦྱོང་སྤྲད་པ་དང་ཆབས་ཅིག་བཟང་པོའི་གོམས་གཤིས་དགེ་རྒན་རང་གི་སྒོ་གསུམ་གྱི་སྤྱོད་པའི་ཐོག་ནས་ཕྲུ་གུར་ངོ་སྤྲོད་ལྟ་བུ་བྱས། སོ་སོའི་ཁྱིམ་ཚང་ནང་དུ་ཕ་མས་ཞར་ཞོར་ལ་བཟང་པོའི་ཡ་རབས་ཀྱི་གོམས་གཤིས་ངོ་སྤྲོད་དང་། དེ་དག་གལ་འགངས་ཆེན་པོ་ཡིན་པའི་གཞེན་སྐུལ་ཟུང་འབྲེལ་དུ་བྱས་ཏེ། ལོ་བཅུ་གྲངས་མུ་མཐུད་ན། དེ་ལྟ་བུའི་འོག་ནས་ཐོན་པའི་ཕྲུ་གུ་ད་ནས་ཕྱིན་ཆད་འཚར་ལོངས་ཡོང་སྐབས། འདྲ་འདྲའི་ནང་ནས་མི་འདྲ་བའི་ཡ་རབས་བཟང་པོའི་སྤྱོད་པ་ཡོད་པ་ཞིག་ཡོང་གི་རེད། དེ་ཤིན་ཏུ་གལ་ཆེན་པོ་རེད། ཕྲུ་གུ་ཚོས་ཤེས་དགོས་པ་རེད། ཤེས་ཡོན་གཅིག་པུར་ངོ་མཚར་བྱེད་རྒྱུ་དེ་ཙམ་མི་འདུག། སྤྱི་ལོ་1997 ཟླ་བ་11པའི་ཚེས་21ཉིན། དོན་གྲུབ་གླིང་གཞིས་ཆགས་ཀྱི་སེར་སྐྱ་མི་མང་དང་སློབ་ཕྲུག་བཅས་ལ་སྩལ་བའི་བཀའ་སློབ།